ཡ་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞེས་ཞུ་ཡ་ཡིན། དང་པོ་དེ་ལ་ཨ་ནི་ད་རིང་ཨོན་ཊ་རི་ཡོ་མངའ་སྡེ་ནང་ལ་བསྡད་མཁན་ཚང་མ་ལ་གུཌ་ནིའུ་སི་ཅིག་ཡོད། Stay tuned. ད་དང་པོ་འདི་ལ་རྣམ་པ་ཚོ་ང་ཚོ་ད་ཊེག་སི་རི་ཊརན་འདི་ཕུལ་ཡ་འདི་ཨ་ནི་སྤྱི་ཟླ་3པའི་ནང་ལ་ཨ་ནི་ང་ཚོ་བྱེད་དགོས་ར། དུས་ད་སྤྱི་ཟླ་3པའི་ཏ་རིག་31བར་དུ། སྤྱི་ཟླ་4པ་ལ་ཡོད་ས་ཡོད་ཕལ་ཆེར། ཡིན་ནའི་3པའི་ཏ་རིག་31ནང་ལོགས་བྱེད་ཐུབ་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། ཊེག་སི་རི་ཊརན་འདི་རྣམ་པ་ཚོ་ད་ཡིན་གཅིག་མིན་གཅིག་ཊེག་སི་གི་བྷི་རེ་ཀེཊ་དེ་ཡིན་གཅིག་མིན་གཅིག་གཟིགས་དགོས་ཡོད་རེད། བྷི་རེ་ཀེཊ་ལ་དཔག་པའི་གི་ཨ་ནི་ང་རང་ཚོ་གི་ཨ་ནི་ཨིན་ཀམ་འདི་ཨ་ནི་ཁྲལ་བཅག་ཡ་དེ་འདི་ལ་དཔག་པའི་གི་བརྒྱ་ཆ་བཅག་གི་ཡོད་རེད། ཨ་ནི་ཊེག་སི་བྷི་རེ་ཀེཊ་གི་ནང་ལོགས་བསྡད་ཡ་དེ་གལ་ཆེན་པོ་ཞིག་རེད། གལ་སྲིད་བྷི་རེ་ཀེཊ་གཅིག་གིས་གཅིག་གི་སྒང་ལ་ཏོག་ཙམ་བརྒལ་གྱི་ཡོད་པ་ཡིན་ན་སྔོན་ནས་ཁྱེད་རང་ཚོ་དང་པོ་ནས་ཡ་སོ་སོ་གི་སེ་ལ་རི་ཨ་ནི་པེ་ཅེག་འདིའི་གི་དངུལ་འདི་གའི་ཆ་ཚང་གཅིག་གི་རོ་ཁྱེད་རང་ཚོ་གི་ཁྱད་པར་འདི་ཡིན་གཅིག་མིན་གཅིག་ཨ་ནི་RESP ཡ་RRSP། RESP འདི་Registered Education Saving Plan སྤུ་གུ་གི་དོན་དག་ལ་ཡ་བླུགས་བཞག་ན་ཁོ་ཊེག་སི་ཀེ་རེ་ཌིཊ་ཕི་རི་ཆགས་འགྲོ་གི་རོ། གཉིས་པ་འདི་RRSP Registered Retirement Saving Plan ཟེར་དེ་རོ། འདི་གཅིག་ཆགས་ཀྱི་ཡོད་རེད། གནད་འགག་གཅིག་འདི་བྷི་རེ་ཀེཊ་གི་སྒང་ལ་བརྒལ་གྱི་ཡོད་ན་དེ་ལ་བླུགས་པ་ལ་ཕར་སྤྲད་པ་ལ་དེ་ལ་བླུགས་ནས་ཡ་ཡོད་རོ། ཕར་སྤྲད་ན་གཞུང་གིས་མང་ང་འཐེན་གྱི་ཡོད་རོ། འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད། གཅིག་འདི་རེད་བ། ད་ད་རིང་འདི་ལ་ག་རེ་སྤྲད་ཡོད་རེད་ཟེར་ན་གཞུང་གིས་ང་ཚོ་མངའ་སྡེ་གཞུང་གིས་ག་རེ་སྤྲད་ཡོད་རེད་ལབ་ན་ད་ལྟ་ང་རང་ཚོ་ཨོན་ཊ་རི་ཡོ་གི་ཨ་ནི་མི་ལི་ཡན་1.27མི་ལི་ཡན་ཨ་ནི་གྲོང་ཁྱེར་ནང་མི་ལ་ཡ་ག་རེ་མཐུན་རྐྱེན་སྤྲད་ཡོད་རེད་ལབ་ན་སི་ཊེ་ཀེ་ཤན་ཀི་ལེམ་ར་ཤོརཊ་ཊརམ། འདི་ལོ་གཅིག་གི་རིང་སྤྱི་ཟླ་དང་པོའི་གི་ཏ་རིག་1་2022ནས་སྤྱི་ཟླ་12ཏ་རིག་31་2022བར་གྱི་ནང་ལོགས་ལ་ཡ། ཨ་ནི་རྣམ་པ་ཚོ་ག་རེ་གཙོ་བོ་དེ་ཨ། རྣམ་པ་ཚོ་གི་ཨ་ནི་འདིའི་ལོ་འདི་གི་ནང་ལ་2022གི་ལོ་གི་ནང་ལ་ཨ་ནི་ཕྱི་ལོགས་ལ་འགྲོ་བཞག་རྒྱུ་ཧོ་ཊེལ། ཀེམ་པིང་། ཨ་ནི་མོ་ཊེལ་དེ་འདྲས་བསྡད་བཞག་རྒྱུ་དེ་འདྲས་གུང་སེང་དེ་འདྲས་ཨོན་ཊ་རི་ཡོ་ནང་ལ་འགྲོ་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་བརྒྱ་ཆ་20ཨ་ནི་གུན་གསབ་ཅིག་ཚུར་རག་གི་ཡོད་རེད། འགྲོ་སོང་འདི་རོ། འདི་གཞུང་གིས་ད་རེས་འདི་ལ་མཐུན་རྐྱེན་སྤྲད་ཡོད་རེད། འདི་ག་རེ་བྱས་ནས་སྤྲད་ཡོད་རེད་ཟེར་ལབ་ན་གཞུང་གིས་མཐུན་རྐྱེན་འདི་སྤྲད་དགོས་པའི་རྒྱུ་མཚན་འདི་ང་རང་ཚོ་གི་ད་ཏོག་དབྱིབས་ནད་རིམས་ཀྱི་ནང་ལོགས་ལ་དཔལ་འབྱོར་སྒང་ལ་ཨ་ནི་ང་རང་ཚོ་གི་ད་ཚོང་གི་སྡེ་ཚན་གྱི་ནང་ལོགས་ལ་ཡ་ད་དེ་འདྲས་ཀྱི་དཔལ་འབྱོར་སྐྲུན་ཡའི་ཆེད་དུ་རེད། ད་རྡོག་རྡོག་བཤད་པ་ན་འདི་འདྲས་ལ་ཡ་ཨ་ནི་ཨིན་ཀ་རེཇ་མེན་ཊ་ལབ་ཀྱི་རེད་བ། འདིའི་ཆེད་དུ་ཨ་ནི་ང་ཚོ་ལ་ཊེག་སི་ཀེ་རེ་ཌིཊ་དེ་ཚུར་རག་གི་ཡོད་རེད། རེད་བ། འོ་འདིའི་ཆེད་དུ་ཨ་ནི་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་མ་བརྗེད་པ་བྱེད། ད་འདི་གི་ཌི་ཊེལ་ལྟ་དགོས་ཡོད་ན་རྣམ་པ་ཚོ་ཨ་ནི་Canada Revenue Agency གི་ཝེབ་སའིཊ་ནང་ཕེབས་ད་འདི་ནང་ལ་ཆ་ཚང་བྲིས་ཡོད་རེད། ཨ་ནི་ཀི་ལེམ་ག་འདྲས་བྱེད་དགོས་ཡོད་མེད་སྤྱིར་བཏང་གི་རྡོག་རྡོག་བཤད་པ་ཡིན་ན། འོ་འདི་ཚོ་རིགས་འདི་བྱས་ཡོད་རེད། ཁྱེད་རང་ཕྱི་ལོགས་ལ་འགྲོ་ཡོད་ན་ཧོ་ཊེལ་བསྡད་རྒྱུ་དང་འདི་ཚོ་ཚང་མ་ཨ་ནི་བིལ་ཚད་ལྡན་ཡོད་པ་འདི་ཊེག་སི་འཐེན་ཡོད་རྒྱུ། གཞུང་གི་རོ་HST འཐེན་ཡོད་རྒྱུ་འདི་ཚོ་གིས་ཨ་ནི་ཨེ་ལི་ཇི་བལ་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པ་ད་ག་སོ་སོ་ཡང་ཝེ་ཀེ་ཤན་འགྲོ་ཡིན་ལབ་ནས་གྷོ་རོ་སི་རི་པེ་ཤ་འཛིན་བཏང་ཡས་དང་ཨ་ནི་གེ་སི་མོ་ཊ་གི་གེ་སི་རིན་པ་བཏང་ཡོད་རྒྱུ་དང་འདི་ཚོ་འགྲོ་གི་ཡོད་མ་རེད། འདི་ཆ་ཚང་འདི་འདི་ནང་ལ་གཟིགས་དང་རོ། ཨ་ནི་ཕེ་མི་ལི་གཅིག་ལ་ཨིན་ཊའི་ཊལ་ག་རེ་ཡོད་ལབ་ན་སྒོར་མོ་400ཆགས་ཀྱི་ཡོད་རེད། ད་མེག་སི་མམ་སྒོར་མོ་2000འགྲོ་སོང་བཏང་ཡོད་ན་20% which is $400 རོ། སྒོར་མོ་400ཆགས་ཀྱི་ཡོད་རེད། གལ་སྲིད་སིང་གལ་ཡིན་ན་ཨ་ནི་སིང་གལ་ལ་སྒོར་མོ་200རག་གི་ཡོད་རེད། སྒོར་མོ་1000གི་ཨ་ནི་ཚད་བྱས་བྱས་འགྲོ་སོང་ Total expenses དེ་འདི་ནས་བརྒྱ་ཆ་20་tax དེ་ཚུར་རག་གི་ཡོད་རེད། ད་tax ལབ་ན་བརྒྱ་ཆ་20་རག་གི་ཡོད་རེད། Which is $200 person རོ། Individual དེ་ག་རག་གི་ཡོད་རེད། འོ་འདི་ད་རིང་ང་རང་tax གི་tips ཅིག་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ང་རང་ཚོ་Ontario མངའ་སྡེ་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མ་ལ་བརྒྱུད་སྐུར་གནང་རོགས་གནང་། སོ་སོ་ངོ་ཤེས་པ་དེ་ཚོ་ལ་བརྒྱུད་སྐུར་གནང་ཐུབ་པ་ཡིན་ན་ཨ་ནི་འདི་ཕན་གི་རེད། ཨ་ནི་གཅིག་staycation ཨ་ནི་reimbursement འདི་ཨ་ནི་རྣམ་པ་ཚོ་ད་རིང་ལོ་འདི་ལ་གཅིག་པོ་མ་གཏོགས་ཡོད་མ་རེད། 2022་འདི་མ་གཏོགས་ལ་ཡོད་མ་རེད། One short term ཆགས་བསྡད་ཡོད་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཁེ་ཕན་ལེན་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དུང་ཁྱེད་རང་ཚོ་གི་tax སྤྲད་ས་ག་ས་tax income tax return བྱེད་ས་དེ་གི་ཨ་ནི་དེ་ལ་ཡ་ལས་ཁུངས་ལ་ཕྱིན་བྱས་ཨ་ནི་ཁྱེད་རང་གི་ཞིབ་ཚགས་པོ་སྐད་ཆ་དྲིས་པ་ཡིན་ན་ཨ་ནི་རག་པ་དང་མ་རག་པ་དེ་ཁྱེད་རང་གསལ་པོ་ཧ་གོ་རོགས། འོ་དེ་འདྲ་ཅིག་ཆགས་བསྡད་རེད། རྣམ་པ་ཚང་མ་ཚེ་རིང་ལོ་བརྒྱ།